པ་བོད་པའི་ཕུགས་ཀྱི་གཟིགས་མོ་གཟིགས་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་གུས་པ་བོད་པའི་ཕུགས་ལ་ཡ་ཉི་མ་རྟག་པར་ཅིག་གཏམ་བཟང་ཞིག་འཁྱེར་ཡོང་ཡ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ཡིན་ནའི་ལས་ད་སོ་སོ་དམངས་གཙོ་རང་དབང་དམངས་གཙོ་ལུང་པ་ཅིག་ནང་ལ་ཡ་བསྡད་ཡོད་པ་དང་། ཨ་ནི་དམངས་གཙོ་ལག་ལེན་བསྟར་མཁན་ཅིག་གི་བཙན་བྱོལ་བོད་གཞུང་ཡིན་ཟེར་མཁན་ཅིག་གི་འོག་ལ་ཡ་བསྡད་ཡོད་དུས། ཨ་ནི་སོ་སོ་གི་ད་ཅིག་བཙན་བྱོལ་བོད་གཞུང་གི་སྲིད་ཀྱི་དབུ་ཁྲིད། སྲིད་སྐྱོང་གི་ཕྱག་ལས་གནང་སྟངས་དང་དེའི་སྐོར་ལ་ཡ་ཚིག་ཁ་ཤས་ཅིག་སྤུངས་ན་བསམ་སོང་། ཨ་ནི་དེ་ལྷན་རྒྱས་རྣམ་པ་ཚོ་དང་པོ་གཟིགས་མོ་དེ་ཅིག་གཟིགས་རོགས་གནང་། ཨ་ནི་དེ་ནས་མར་སོ་སོ་གི་བསམ་ཚུལ་ཅིག་སྤུངས་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་དུས་ཙམ་པ་ལ། ང་ཨ་ལ་དང་པོ་སྤེན་པ་ཚེ་རིང་སྲིད་སྐྱོང་གི་འགན་འཁྱེར་བྱས་ཁོས་ལས་ཀ་དེ་ཏག་ཏག་བྱེད་ཀྱི་འདུག་མི་འདུག་ཁོས་འགན་དེ་ཏག་ཏག་འཁྱེར་གྱི་འདུག་མི་འདུག་དེ་མ་བལྟས་པ་བྱས་རྗེས་ཁོ་ཧང་གོག་གོན་མི་འདུག་ཅ་པལ་གོན་བཞག་ཟེར་ཡ་བཟོ་འདྲ་དེ་རེད། དེ་ཡ་རེད་བ། དེ་ཉི་མ་གཅིག་ཉི་མ་གཅིག་ཅིག་ཀོ་བ་ཅ་པལ་ཅིག་གོན་རེད། དེ་ཡས་མི་ད་ག་ག་འདི་ལབ་གི་འདུག bathroom slipper ལ་ཁྲུས་ཁང་ནང་ལ་འགྲོ་ཡ་ཅ་པལ་དེ་འདྲ་མ་རེད་ད། ཀོ་བ་ཅ་པལ་གོན་པ་ཡིན། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་མི་སྐྱབས་ཤིག་ང་རིན་པོ་ཆེ་མང་པོ་ལམ་རིན་པོ་ཆེ་ས་ནས་ད་རིན་པོ་ཆེ་སློབ་མ་འདྲ་བོ་ང་རང་བརྩི་གི་ཡོད། དངོས་སུ་འཛིན་གྲྭ་ཁྲིད་མྱོང་མ་རེད་དེ་རིན་པོ་ཆེ་ཕྱག་ལས་གནང་སྟངས་ཚོ་བལྟས་ནས་ཕྱིན། རིན་པོ་ཆེ་ལོ་10་ཕལ་ཆེར་མང་ཆེ་བ་ཅིག་ཅ་པལ་གྱོན་ཕེབས་རེད། ཞུ་མཁན་གང་ཡང་དགོས་རྒྱུ་ཡོད་མ་རེད། ད་ང་ད་རིང་ཐེངས་མ་གཅིག་ཅ་པལ་གོན་དུས་ཙམ་པ་འདི་ཡང་པར་བརྒྱབ་བྱས་ཅ་པལ་གོན་དགོས། ད་བརྙན་ཐུང་དེ་གསལ་ཚར་ཡོད་ཤག་རེད། ད་འདི་ནང་ལོགས་ལ་ཡ་སྐུ་ངོ་གིས་ག་རེ་གསུང་གི་འདུག་ཟེར་ན། ད་དེ་རིང་ཁ་སང་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་མི་མང་དེ་ཚོ་ལ་ཡ་སྐྱོན་བརྗོད་བྱེད་ཡ་མེད་པ་བྱས་ནས་ཨ་ནི་མི་མང་དེ་ཚོ་ཕྱིའི་དངོས་པོ་དེ་ཡར་འགྲོ་ནས་ཨ་ནི་དུག་ལོག་གོན་སྟངས་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ནས་དེ་འདྲ་ཅིག་གསུངས་སོང་། ལས་ཀ་བྱེད་སྟངས་ལ་སྐྱོན་བརྗོད་བྱེད་ཡ་མི་འདུག་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་ད་ད་ལྟ་སྐུ་ངོ་གིས་ དུག་ལོག་མནབས་སྟངས་དེ་ད་དུག་ལོག་གོན་སྟངས་དེ་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་ཡ་དེ་ང་དང་ང་ལྟ་བུ་གི་སྐྱོན་བརྗོད་བྱས་པ་དེ་ལ་ཡ་ཨ་ནི་ང་རང་ཚོ་དངོས་པོ་ཡག་དྲགས་སོ་སོ་ལ་དུག་ལོག་གོན་ཡ་ཡག་དྲགས་ཨ་ནི་སྐུ་ངོ་གི་དུག་ལོག་གོན་ཡ་དེ་སོ་སོ་ལས་སྐྱོ་བ་ཡོད་པ་བྱས་ནས་དེ་འདྲ་ཅིག་གི་སྐྱོན་བརྗོད་བྱས་བསྡད་པ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། དང་པོ་མི་ལ་སྐྱོན་བརྗོད་བྱས་པ་ལ་སོ་སོ་ལ་འདི་ལས་ཡག་ག་ཅིག་གོན་ཡ་དགོས་རེད་བ། ང་ཚོ་གི་ད་ལྟ་སྐུ་ངོ་གི་དུག་ལོག་གོན་སྟངས་དེ་ལ་ཡ་སྐྱོན་བརྗོད་བྱས་བསྡད་ཡ་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་ག་རེ་བྱེད་ག་སླེབས་ཡོད་རེད། རེད་བ། འདི་དམིགས་ཡུལ་དང་པོ་དེ་རེད་བ། གཅིག་དེ་རེད། གཉིས་པ་དེ་ལ་ང་ཚོ་གི་དུག་ལོག་གོན་སྟངས་འདི་འགྲིག་གི་མི་འདུག་ལབ་དགོས་དེ་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། མགོ་སྐྲ་ནས་བྱས་ནས་རྐང་པ་རྩེ་བར་དུ་ལ་ཡ་ང་ཚོ་དགྲ་བོ་རྒྱ་མི་ནང་བཞིན་བྱས་ནས་དུག་ལོག་གོན་ནས་འགྲོ་བསྡད་ཡ་དེ་འགྲིག་གི་མི་འདུག་ཟེར་ནས་འདི་ཞུ་གི་ཡོད་རེད། ཉུང་ཐབས་ལ་བོད་བཟོའི་འོག་འཇུག་ཅིག་གོན་རོགས་བྱས་ན། འོག་ལ་ཡ་གོས་ཐུང་གོན་ནས་གལ་མེད་གོ། བོད་བཟོའི་འོག་འཇུག་ཅིག་དང་ཨ་ནི་ཀོ་བ་ཧང་གོག་ཅིག་གོན་ནས་ཕེབས་རོགས་བྱས་ན། གང་ཡིན་ཟེར་ན། བོད་ཀྱི་དུག་ལོག་འདི་གོན་ནས་འགྲོ་བ་ཡིན་ན། སོ་སོ་གི་སྐད་ཆ་མ་བཤད་པའི་གོང་ནས་རྒྱ་དང་བོད་འདི་ཨ་ནི་ཁ་གཏད་ཡིན་པ་ཅིག་དང་ལུང་པ་གཅིག་མིན་པ། རང་བཞིན་མེད་པ་གི་རྣམ་པ་སྟོན་གི་རེད། དུག་ལོག་འདི་ཁོ་རང་ཁོ་རང་གི་རེད་བ། ཨ་ནི་རྒྱ་དང་བོད་ཟེར་དུས་ཁ་ཁ་ཡིན་པ་དེ་རྣམ་པ་སྟོན་ཡ་དེ་100%་རེད་བ། ང་ཚོ་མི་དཀྱུས་མ་ཅིག་གི་གོས་ཐུང་སྟོད་ཐུང་གོན་ནས་འགྲོ་བསྡད་པ་དེ་དང་ཁྱེད་རང་གི་གོས་ཐུང་སྟོད་ཐུང་གོན་ནས་འགྲོ་བསྡད་པ་དེ་རྩ་བ་ཉིད་ནས་འདྲ་གི་མ་རེད། མི་དཀྱུས་མ་ཉམ་ཐག་དེ་ཚོ་ཉིན་རེ་ཉིན་རེ་ཉི་མ་ཉི་མ་སོ་སོ་ལྟོ་གོས་འཚོལ་ག་འགྲོ་བསྡད་ཀྱི་ཡོད་རེད། སྐུ་ངོ་སྲིད་སྐྱོང་ཟེར་གྱི་ཡོད་རེད་ད། གདམ་ཐོབ་སྲིད་སྐྱོང་གིས་ཨ་ནི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་ཟེར་དུས་འབྲུག་པའི་རྒྱལ་པོ་ནང་བཞིན་སོ་སོ་གི་ལུང་པ་དེ་གི་དུག་ལོག་གོན་ནས་འགྲོ་བ་ཡིན་ན། ཁྱེད་རང་བོད་པ་ཞིག་ཡིན་པ་དེ་ལ་ཡ་ངོས་འཛིན་ཐུབ་ཀྱི་རེད། འོ་འདི་བྱས་ནས་ཁྱེད་རང་དུག་ལོག་གོན་སྟངས་དེ་འགྲིག་གི་མི་འདུག་ཟེར་ནས་ཞུས་ཡོད་རེད། གཅིག་བྱས། ད་གཉིས་པ་འདི་ལ་སྐུ་ངོ་གིས་གསུང་གི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ད་སྲིད་ལྷམ་བསྣམས་ནས་ཕེབས་ཀྱི་ཡོད་རེད། ཁོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྗེས་འབྲང་པ་ཅིག་ཡིན་ཟེར་གྱི་འདུག་ སྐུ་ངོ་སྤེན་པ་ཚེ་རིང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྗེས་འབྲང་པ་ཡིན་ཀྱང་རུང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། ཨ་ནི། དགེ་སློང་ཡང་དག་པ་ཅིག་གི་ན་བཟའ་བསྣམས་བསྡད་མཁན་ཅིག་རེད། འདི་ཤེས་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། རེད་བ། ཁྱེད་རང་གིས་ཅ་པལ་ཅིག་གོན་ནས་སྲིད་ལྷམ་ཅིག་གོན་ནས་འགྲོ་བསྡད་པ་ཡིན་ན། ཨ་ནི་འདི་བོད་ཕྱི་ནང་གཉིས་ཀྱི་མིང་འདི་འཁྱེར་ནས་འགྲོ་གི་ཡོད་རེད། འོ་འདི་རེད། ད་ལྟ་བར་དུ་ལུང་པ་སྟོབས་ཆེན་རྒྱལ་ཁབ་མང་པོ་ཡོད་རེད། འཛམ་བུ་ལུང་པ་ཡོད་པ་མང་པོ་ཡོད་རེད། སོ་སོའི་ལུང་པའི་ཨ་ནི་ལྷམ་གོག་དང་དུག་ལོག་དེ་ཕར་བཞག་ནས་རོ། སྲིད་ལྷམ་དེ་འདྲ་གོན་ནས་འགྲོ་བསྡད་མཁན་སུ་འདུག་སུཊ་བུཊ་གོན་ནས་འདིའི་འོག་ལ་ཡ་ཨ་ནི་སྲིད་ལྷམ་གོན་ནས་བསྡད་མཁན་སུ་འདུག་འོག་འཇུག་གོན་འདིའི་འོག་ལ་ཡ་རས་ཀྱི་གོས་ཐུང་གོན་ནས་འདིའི་འོག་ལ་སྲིད་ལྷམ་གོན་ནས་འགྲོ་བསྡད་མཁན་སུ་འདུག་སྲིད་བློན་གཅིག་འདི་རེད། སུ་གཅིག་ཡོད་མ་རེད། གཉིས་པ་དེ་ལ་གལ་སྲིད་ཁྱེད་རང་གིས་བོད་ཀྱི་ཆོས་པ་ང་རང་ཚོ། ད་ང་རང་ཚོ་ལབ་དགོས་ར། ཆོས་དང་རིག་གཞུང་ཚང་མ་མ་ཉམས་པ་བྱེད་དགོས་རེད། མིག་དཔེ་སྟོན་དགོས་ཀྱི་ར། ང་རང་ཚོ་གི་གདམ་ཐོབ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཉི་མ་རྟག་པར་ཕྱུ་པ་ཅིག་གོན་ནས་གཏམ་བཤད་བྱས་པ་ཡིན་ན། འཛམ་བུ་གླིང་སྡིངས་ཆ་ག་པ་ལ་འགྲོ་བ་ཡིན་ནའི་ལས་རྒྱ་དང་བོད་པ་འདི་ཁ་གཏད་ཡིན་པ་དང་དེ་གཉིས་ལུང་པ་གཅིག་མིན་པ་དུག་ལོག་ཁོ་རང་ནས་སྟོན་གྱི་རེད་ཟེར་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། ད་གསུམ་པ་འདི་ལ་ཨ་ནི་མི་མང་ལ་ཡང་སྐྱོན་བརྗོད་བྱེད་ཡ་མེད་འོང་དུས། ལས་ཀ་བྱེད་ཡ་ལ་སྐྱོན། ལས་ཀ་བྱེད་སྟངས་ལ་ཡང་སྐྱོན་བརྗོད་བྱེད་ཡ་མེད་འོང་དུས། ཨ་ནི་དུག་ལོག་སྒང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར་ནས་གསུངས་སོང་ཨ། ལས་ཀ་བྱེད་སྟངས་སྐུ་ངོ་ཕྱག་ལས་གནང་སྟངས་ལ་ཡང་སྐྱོན་བརྗོད། དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་ནས་འགོ་དེ་ནས་བྱས་ནས་ད་ལྟ་བར་དུ་སྐྱོན་བརྗོད་རྐྱང་རྐྱང་བྱས་སོང་ཨ། སུད་སི་ལ་ད་ལྟ་ཁྱེད་རང་གཏམ་བཤད་བྱས་བསྡད་པའི་ཉིན་མོ་དེ་ལ་ཡང་སྐྱོན་བརྗོད་ག་ཚོད་བྱས་སོང་། སྐྱོན་བརྗོད་ཡོད་ལུགས་ཚུལ་ལྡན་དྲང་པོ་དྲང་བཞག་བྱས་བཞག་ཡོད་རེད། ཁྱེད་རང་གི་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་འཇོག་འདི་ཚོ་སྐྱོན་བརྗོད་ཁྱོན་ནས་ངས་ངོས་ལེན་བྱེད་ཀྱི་མི་འདུག་ཨ། འདི་དཔང་རྟགས་ཁུངས་དག་ཡོད་འཇོག་རྐྱང་རྐྱང་ཅིག་རེད་མ་གཏོགས། ཨ་ནི་ཞུ་མི་སྐྱོན་བརྗོད་ཁྱེད་རང་གི་རྒྱབ་སྐྱོར་བ་མི་ལ་རང་བཙན། ལྷག་བསམ། ཐུབ་བསྟན་ཐོགས་མེད། ཨེན་ཇི་ཆོས་སྒྲོན་ཞེས་པའི་སྐད་ནི་མི་སྣ་འདི་ཚོ་ནང་བཞིན་རྩ་བ་ཉིད་ནས་སྐྱོན་བརྗོད་བྱས་ཡོད་མ་རེད། སྐྱོན་བརྗོད་བྱས་པ་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་འདི་ཚོ་ལ་ཡ་བདེ་སྡུག་ལ་གནོད་ཡག་གི་བཀའ་མོལ་གནང་བཞག་ཡ་དེ་ལ་ཡ་སྐྱོན་བརྗོད་བྱས་ཡོད་རེད། མ་འོངས་བོད་ཀྱི་སོན་རྩ་འདི་ཚོ་ལ་ཡ་ཨ་ནི་ཤེས་ཡོན་ལ་ཡ་ཐོག་ལ་ཡ་ཨ་ནི་མ་འཇོན་པ་དེ་ཚོ་ལ་ཡ་སྐྱོན་བརྗོད་བྱས་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡོད་པའི་གི་ཨ་ནི་ང་རང་ཚོ་བོད་མི་འདི་ཚོ་ལ་རོགས་རམ་བྱེད་མ་ཐུབ་ཡ་དེ་ཚོ་ཨ་ནི་སྐྱོན་བརྗོད་བྱས་ཡོད་རེད། ཨ་ནི་བོད་ཀྱི་རྒྱལ་རབས་ནང་ལ་མེད་པ་དེ་འདྲ། བོད་ཀྱི་ཁ་རྒྱུན་ནང་ལ་མེད་པ་དེ་འདྲ་ཁྱེད་རང་གི་ཁ་ནས་ལབ་གི་འདུག་ཨ། དེ་དེ་འདྲ་ལབ་གི་འདུག་ད་ཟེར་ནས་སྐྱོན་བརྗོད་བྱས་ཡོད་རེད། སྐྱོན་བརྗོད་ཁ་ཡོད་ལག་ཡོད་བྱས་ཡོད་རེད། གལ་སྲིད་ཁྱེད་རང་ཟིན་འདོད་འདུག་ན། རེད་བ། དྲ་རྒྱ་ནང་ལ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་དང་ང་ལྟ་བུ་དེ་འདྲ་མང་པོ་འདུག་ཨ། ཚང་མ་ནང་ལ་ཡ་འདུག་ཨ། ད་ག་ནང་བཞིན་རེད། གདོང་དང་གདོང་བསྟུན་ནས་དོན་འོང་རྐྱེན། བསྟན་འཛིན་ལུགས་མདོག་ཨ་ནི་ང་རང་ཚོ་སུད་སི་གི་གྲྭ་ཚོགས་གཏམ་ཚེ་ལགས། ཊོ་རོན་ཊོ་བསྟན་འཛིན་ཡེ་ཤེས། ཊོ་རོན་ཊོ་ད་ལྟ་བསོད་ནམས་ལགས། ཨ་ནུ་ཐང་བསོད་ནམས་ལགས། ཉམས་པ་སླར་གསོ་གི་མི་འདི་ཚོ་གིས་ཨ་ནི་སྐྱོན་བརྗོད་ག་འདྲ་ཞིག་བྱེད་ཀྱི་འདུག་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་ཅིག་སྐྱོན་བརྗོད་བྱེད་ཀྱི་འདུག་ཉམས་པ་སླར་གསོ་ལ་ཡ་ཚོགས་པ་འདི་ཨ་ནི་ཆགས་དགོས་ཡ་གི་རྐྱེན་དེ་ག་རང་ག་བ་ནས་ཆགས་སོང་། སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་གི་བྱེད་སྟངས་ནོར་ནི། ཁྲིམས་དཔོན་རྫུན་མ་གསུམ་འདིའི་འོག་ནས་དམ་བཅའ། ཁྲིམས་དཔོན་རྫུན་མ་འདི་རྩ་ནས་དམ་བཅའ་ལེན་ནས། ཁྲིམས་དཔོན་རྫུན་མ་འདི་ལ་ཡ་ཁྱོད་ཀྱིས་ངོས་ལེན་བྱས་ནས་ཨ་ནི་ཉམས་པ་སླར་གསོ་འདི་ཆགས་སོང་བ། ད་མི་མང་གི་སྐྱོན་བརྗོད་འདི་ལས་ལྷག་གི་ཁྱོད་ལ་སྐྱོན་བརྗོད་ད་དུང་ག་རེ་བྱེད་དགོས་རེད་ད། མིག་མཐོང་ལག་ཟིན་གྱི་སྐྱོན་བརྗོད་བྱས་སོང་བ། ཨ་རི་ནས་རོགས་སྐྱོར་ཕྱེད་ཀ་མ་གཏོགས་རག་གི་མི་འདུག་ལབ་གི་འདུག་ཨ། གང་ཟག་ག་ཅིག་ནས་རག་གི་ཡོད་མ་རེད། ད་འདི་ཅིག་གསུངས་དང་ཡ། མང་པོ་བཤད་མི་དགོས། འདི་གཅིག་པོ་ཅིག་གསུངས་དང་། སྔོན་མ་རོགས་དངུལ་ཆ་ཚང་ཅིག་བོད་གཞུང་ལ་ཡ་ཁ་ཐུག་རག་ཡ་བཟོས་སོང་བ། སྔོན་མ་བོད་ཀྱི་ཐེབས་རྩ་ གི་10%་15%་25་ག་ཚོད་ལེན་གྱི་ཡོད་ན་ལེན་གྱི་ཡོད་ཨ། འདི་ཡས་ལེན་ཡ་མི་ཡོང་བྱས་ནི་ཨ་ནི་ཨ་རི་ནས་ཁར་ཐོག་ཅིག་བོད་གཞུང་ལ་རག་ཡ་ཡོད་འཇོག་བཟོས་སོང་ཨ། ད་འདི་ཕྱེད་ཀ་མ་གཏོགས་ག་ནས་རག་གི་ཡོད་མ་རེད། ག་ཅི་ནས་རག་གི་ཡོད་མ་རེད། འདི་དེ་ང་ལ་འགྲེལ་བཤད་ཞིག་རྒྱག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བར་དུ་འཛིན་རིམ་12་ཐོན་ཚར་འཇོག་དེ་ཚོ་ལ་ཡ་སློབ་ཡོན་སྤྲད་ཚར་དང་སྤྲད་ཚར་མེད་ཟེར་ནས། རོ། འོ་དེ་ཚོ་ཅིག་སྲིད་སྐྱོང་གི་སློབ་ཡོན་དེ་ཚོ་སྤྲད་ཚར་ཡོད་དང་ཚར་མེད། དེ་ཚོ་ཨ་ནི་གསར་འགོད་གསལ་བསྒྲགས་གནང་རོགས་གནང་ཟེར་ཞུ་ཡ་ཡིན།